ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་ཐེངས་ངའི་ཡུ་ཊུབ་ཀྱི་ནང་ལོགས་ལ་ད་མཆན་མང་ཤོས་དང་དགོངས་ཚུལ་མང་ཤོས་གསུང་མཁན་གཅིག་གིས་ཁམས་ཀྱི་སྲིན་མོ་རྫོང་ཟེར་ཡ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་ཅིག་བྱེད་ཤོག་ཟེར་ནས་གསུང་བཞིན་འདུག་དེ་ཡིན་དུས་དེ་རིང་ངས་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་བོད་ཀྱི་རྒྱལ་ས་ལྷ་ས་གི་པོ་ཏ་ལ་ལ་ཡ་གནས་བཅས་པའི་ཁམས་ཀྱི་སྲིན་མོ་རྫོང་ཟེར་དེ་འདི་རེད། དབྱིན་ཇི་གི་ནང་ལོགས་ལ་ཆ་རི་ཝེ་ལེ་ཇི། ཆ་རི་ལུང་གཤོང་ཟེར་འདུག་བ། འོ་དེ་ངས་རྟགས་རྒྱབ་ཀྱི་ཡོད། ད་དེ་ལ་འགྲོ་ཡ་ལ་ལམ་ཐག་དེ་ཀི་ལོ་མི་ཊར་600་མ་ཟིན་ཙམ་གྱི་མོ་ཊ་ཆུ་ཚོད་15་ལྷག་ཙམ་གྱི་འགྲོ་དགོས་འདུག་བ། ལྷ་ས་ནས་བྱས་གནམ་གཞུང་ནས་བྱས་ནས་ནག་ཆུ་ཁ་ལ་འགྲོ། ནག་ཆུ་ཁ་ནས་འདི་བ་བཅས་ལ་ཤག་ཆུ་ཡོད་བསམ་སོང་། ཤག་ཆུ་ཁ་ནས་ཕར་ཙམ་འགྲོ། ད་འདི་ནས་མར་སོང་བ་ཡིན་ན་སོག་ནས་སྦྲ་ཆེན་ནས་ཁྱུང་པོ་སྟེང་ཆེན་ནས་ཆབ་མདོ་ནས་སྡེ་དགེ་ནས་ཅི་མར་འགྲོ་ས་དེ་རེད། ད་དེ་མ་ཕྱིན་པ་བྱས་ནས་འདི་ནས་མར་ལྷོ་ལ་འཛུལ་ཡོང་དུས། དེ་ནས་འདི་བ་བཅས་ལ་ད་དེ་ཡོད་རེད། འབྲི་རུ་རྫོང་། འབྲི་རུ་རྫོང་གི་ཁོངས་གཏོགས་རེད་དེ་ཡོད་རེད། ད་ལྟ་ཁམས་ཀྱི་སྲིན་མོ་རྫོང་ཟེར་དེ། འོ་དེ་འབྲི་རུ་རྫོང་དང་གཉིས་ཐག་ཉེ་པོ་འདུག་ད་དེ་གཞུག་ལ་ཞུ་ཆོག་པ་གཅིག་དེ་ནས་འདི་ཅི་ཟེར་གྱི་བ་ཡིན་ན་འདི་འབྲི་རུ་རྫོང་ཟེར་ནས་བྲིས་འདུག་བ། ད་ལྟ་ངས་རྟགས་རྒྱབ་ས་དེ་འདི་རེད། ད་ཆ་རི་ལུང་གཤོང་ཆ་རི་དགོན་པ་ཡོད་ས་གི་ས་ཆ་དེ། དེ་ནས་འབྲི་རུ་རྫོང་ཐོག་ནས་མར་སྲིན་མོ་རྫོང་ད་ཆ་རི་དགོན་པ་བར་ལ་ཕྱིན་པ་ཡིན་ན་མོ་ཊ་ཆུ་ཚོད་1་ལྷག་ཙམ་གྱི་ཀི་ལོ་མི་ཊར་30་སོ་ཡ་ཙམ་ཅིག་འདུག་བ། དེ་རྒྱལ་མོ་རྔུལ་ཆུ་བརྒྱུད་ཁོ་རང་ནས་ད་མར་ཤར་གྱི་ཕྱོགས་ལ་འགྲོ་དགོས་ཀྱི་ཡོད་རེད། ད་ད་ལྟ་འདིའི་ནང་ལོགས་ནས་ཤོར་ཤོར་གྱིས་བསྟན་པ་ཡིན་ན་ཆ་རི་དགོན་པ་དེ་འདི་ཡོད་རེད་བ། ཆ་རི་དགོན་པ་དེ་ཁམས་ཀྱི་སྲིན་མོ་རྫོང་གི་རི་བོའི་འདབས་ལ་ཆགས་ཡོད་པའི་ཆ་རི་དགོན་པ་ཟེར་ནས་འགྲེལ་བཤད་རྒྱག་མཁན་འདུག་བ། དེ་ཡིན་དུས་གང་ལྟར་ཁམས་ཀྱི་སྲིན་མོ་རྫོང་ཟེར་བ་དེ་འདི་ས་ཁྲ་དཀར་པོ་ཡོད་ཟེར་ས་དེ་ད་གངས་རི་དང་རྫ་རི་ཁ་མཐོ་བའི་རྟགས་རེད་བ། རི་གཅིག་ཡོད་རེད་དེ། འདི་བ་ཅིག་ལ་འཁེལ་གྱི་འདུག་ང་ཚོ་ས་ཁྲ་གཞན་པ་གཅིག་གི་ཐོག་ལ་ཕྱིན་པ་ཡིན་ན། ད་འདི་ཅི་ཟེར་ཤོད་དང་འདི་ཆུ་རྒྱུད་དང་རི་རྒྱུད་མཐོང་ཐུབ་པའི་ས་ཁྲ་ལས་ཁྲིག་དེ་རེད་བ། དེ་སྟབས་བདེ་དང་ཧ་གོ་ཆེ་ཡོད། དེ་འབྲི་རུ་རྫོང་བཅས། ཨ་ནི་ཁམས་ཀྱི་སྲིན་མོ་རྫོང་ཟེར་ཡག་གི་རི་དེ་མདོར་ཚུར་བརྒྱབ་པ་ཡིན་ན་ད་འདི་རེད་དེ་ཤག་རྦད་དེ་སྐོར་ར་འདྲ་ཅིག་བརྒྱབ་པ་ཡིན་ན་རྡོ་སི་འདྲ་བོ་ཅིག་ད་ལྟ་ཆ་རི་དགོན་པ་དང་ཆ་རི་ཉི་གྲགས་ཀྱི་དགོན་པ་ཡོད་ས་གི་ས་ཆ་དེ་འདི་བྱས། ད་རི་དེ་གི་འདབས་ལ་ཡོད་རེད་ཟེར། རྒྱལ་མོ་རྔུལ་ཆུ་གི་བྱང་ཕྱོགས། ཁམས་སྲིན་མོ་རྫོང་གི་རི་ལྡེབས་འདྲ་བོ་ཅིག་ལ་ཆགས་བསྡད་འདུག་བ། ད་འདི་ནང་ལོགས་ནས་འབྲི་རུ་རྫོང་དེ་འདི་བྱེད་དུས། འདི་སོག་རྫོང་དེ་རེད། འདི་བ་སྦྲ་ཆེན་རྫོང་འདུག་བ། ད་ད་ལྟའི་ཆ་ལ་རི་དེ་བ་ཅེ་རྡོ་སི་འདྲ་བོ་ཅིག་ཐོག་ནས་ཕར་ཕྱོགས་ངོས་དེ་སོག་རྫོང་ཁོངས་གཏོགས་བྱས། ཚུར་ཕྱོགས་ངོས་དེ་ད་འབྲི་རུ་རྫོང་ཁོངས་གཏོགས་བྱེད་དུས། དེང་སང་གི་ལོ་རྒྱུས་འབྲི་མཁན་ཕལ་ཆེ་བ་ཅིག་གིས་སྲིན་མོ་རྫོང་དང་ཆ་རི་དགོན་པ་དེ་ཚོ་དེ་འབྲི་རུ་རྫོང་ཁོངས་གཏོགས་ལ་བགྲངས་བསྡད་ཀྱི་འདུག་དེ་ནས་བོད་ཀྱི་ས་མིང་དཔྱད་གཞིའི་ཡིག་རིགས་བསྡུ་སྒྲིག་ཟེར་ཡ། རྒྱ་ནག་གི་དཔོན་རིགས་ནང་ཁུལ་ལ་བཀྲམ་བཞག་པའི་ཡིག་ཆ་ཅིག་ཡོད་རེད། ད་དེ་ཡིག་ཆ་བྱས་པ་ཡིན་ན། ཁམས་སྲིན་མོ་རྫོང་དེ་སོག་རྫོང་ཁོངས་གཏོགས་ལ་བཞག་བཞིན་འདུག་སྤྱིར་བཏང་གི་སྲིན་མོ་རྫོང་གསུམ་ཟེར་འདུག་ཨ། དེ་ཡིན་དུས་འབྲི་རུ་ཁོངས་གཏོགས་དང་སོག་རྫོང་ཁོངས་གཏོགས་དང་དེ་འདྲས་ཚང་མ་ལ་ཕར་ཁྱབ་བསྡད་ཡོད་ས་རེད། ཨ་ནི་གཙོ་བོ་འདྲ་བོ་དེ་ད་འདི་རེད། དེ་ཡང་ཁོ་སྲིན་མོ་རྫོང་ཟེར་དེ་སྐད་གྲགས་ཆེན་པོ་ཆགས་ཡ་གཅིག་ཆ་རི་ཉི་གྲགས། གཏེར་ཆེན་ཆ་རི་ཉི་གྲགས་ཀྱིས་ད་དེ་ནས་གཏེར་མང་པོ་བཏོན་ཡོད་པ་དང་ཁོང་གི་གདན་ས་འདི་ལ་བཏབ་ཡོད་པའི་གི་དེ་འདྲའི་གི་ཆ་ནས་ད་བཤད་ཡོང་དུས་ཨ་ནི་ཁམས་ཀྱི་སྲིན་མོ་རྫོང་ཟེར་དེ་རྡོ་སི་ཆགས་བསྡད་ཀྱི་འདུག་ད་དེ་ས་ཁྲ་དེ་ཡར་ཆེ་རུ་ཅིག་བཏང་བ་ཡིན་ན། ཨོ་འདི་རེད། ད་རི་དེ་ཆེ་མ་ཆེ་ཟེར་མཁན་མི་འདུག་ད་འདི་ཆ་རི་དགོན་པ་ཆགས་ས་གི་ས་ཆ་དེ་རེད། ད་འདི་ནས་མར་ཆུ་ཅིག་རྒྱུག་མི་དེ་རྒྱལ་མོ་རྔུལ་ཆུ་རེད། དེ་ཤར་ལ་བབས་འགྲོ་གི་ཡོད་རེད། འདི་ནས་མར་ཆུ་གཅིག་ཡོང་མི་དེ་སོག་ཆུ་རེད། ད་ཆུ་གཉིས་དེ་འདི་ལ་བསྡོམས་གི་འདུག་བ། དེ་ལ་ནག་སོག་སུམ་མདོ་ཟེར། ད་ཆུ་ཆེན་པོ་གཅིག་གི་གཉིས་དེ་བ་བསྡོམས་འགྲོ་གི་ཡོད་རེད། དེ་ཡང་ས་ཡི་འདུས་མདོ་ཆེན་པོ་འདྲ་བོ་ཅིག་ད་ཆུ་ཆེན་པོ་དེ་འདྲ་གི་འདུས་མདོ་དེ་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ལྷ་ཀླུ་གཉན་གསུམ། ས་གཉན་ཆུ་གཉན་ཤིང་གཉན། ས་གྲུ་གསུམ་ཆུ་གྲུ་གསུམ་གནམ་གྲུ་གསུམ། གྲུ་གསུམ་ཕག་མོའི་དཀྱིལ་འཁོར་ད་མང་པོ་བཤད་ཡོད། འོ་དེ་ས་ཆ་དེ་ཡང་ཐུན་མོང་མ་ཡིན་པ་ཅིག་རེད་ཤག་ད་ལྟ་ཆ་རི་དགོན་པ་ཆགས་ས་དེ། དེ་ནས་འདི་ལ་མཆོད་རྟེན་འདྲ་བོ་ག་རེ་ཡིན་ན་ཅིག་འདུག་ད་ང་འདི་ས་ཆ་འདི་འགྲོ་མ་མྱོང་རེད་བ། འགྲོ་མྱོང་མཁན་ཡིན་ན་ཡང་ས་འདི་དམིགས་བསལ་ཅིག་རེད་ཤག་ཆུ་གཉིས་ཀྱི་འདུས་མདོ་ཅིག་དེ་ནས་ཡང་ཁོ་དེ་ཡ་ས་དེ་ཚོ་མཐོ་བ་འདྲ་ཅིག་ཁ་ལ། གནའ་སྔ་མོ་ཡིན་ན་ད་ཕོ་རྒོད་པོ་དེ་ཚོ་གི་རྫོང་བཙན་པོ་དེ་འདྲ་བརྩིགས་ནས་བསྡད་ས་གི་ས་ཆ། ཕྱོགས་གསུམ་དེ་ད་རྦད་དེ་ཆུ་ལ་བརྟེན་ནས་ཁ་སྐྱེངས་ནས་ཁོ་བཀག་ཐུབ་པ་ཡིན་ན་དེ་འགོག་སྲུང་འདྲ་བྱེད་དགོས་ན་ལས་སླ་བོ་ཆགས་རེད་བ། འོ་དེ་གནད་འགག་འདྲ་བོ་གཅིག་རེད་ཤག་དེ་ནས་རྩ་བའི་གི་རི་ཁོ་རང་དེ་ད་འདི་ནས་ཡར་འགྲོ་ས་ད་འདུག་བ། དེ་ང་ཚོས་ད་འདོད་བསྟན་ཡིན་པ་འདི། ཆ་རི་དགོན་པ་འདི་བྱས་ཏེ་འདི་ནས་རི་གི་གདོང་ནས་ཡར་སོང་བ་ཡིན་ན། ད་ཁམས་ཀྱི་སྲིན་མོ་རི། ལུང་པ་ཁོ་རང་ཚོ་ཁམས་ཤག་སྲིན་མོ་རྫོང་འདྲ་ཅིག་ལབ་འདུག་དེ་ནས་གཏེར་མ་དེ་ཚོ་དང་གཏེར་ལུང་དེ་ཚོ་དང་གཏེར་གྱི་ཁ་བྱང་དེ་ཚོ་ནང་ལོགས་ལ། ཨ་ནི་དུས་རྟགས་ཇེ་ཆེ་ཇེ་ཆེ་ཅིག་ཡོང་བའི་སྐབས་སུ་ཨ་ནི་ས་ཆ་འདི་དང་འདི་གི་གཏེར་དེ་སྟོན་ཡག་གི་དུས་ཚོད་འདྲ་བོ་དེ་ཚིག་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད། འོ་དེ་ནང་བཞིན་ཨ་ནི་ཁམས་སྲིན་མོ་རྫོང་གི་གཏེར་དེ་ཚོ་དེ་ད་ཁམས་པ་ཉི་མ་གྲགས་ཀྱིས་སྟོན་གི་རེད་ཟེར་ཡག་གི་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། ད་ལྟ་འདི་དགོན་པ་འདི་ནང་ལོགས་ལ་སྐད་ཆ་བཤད་བསྡད་ས་གི་མཛད་སྒོ་འདྲ་ཚོགས་བསྡད་ས་བོད་ནང་ལོགས་གཉིས་ཅིག་འདུག་དེ་ནང་ལོགས་ལ་ད་སྔ་འགྱུར་རྙིང་མའི་ཆོས་སྡེ་ཆེན་པོ་དྲུག་གི་ཡ་གྱལ་ཡིན་ཟེར་གི་འདུག་བ། ཆ་རི་དགོན་པ་དེ། ཆ་རི་ཉི་གྲགས་དེ་གཏེར་སྟོན་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། རྒྱ་སྔ་བའི་སྐབས་ལ་གཏེར་སྟོན་སྐད་གྲགས་ཆེན་པོ་མང་པོ་ཡོད་པའི་ནང་ལོགས་ནས་ད་ཡང་སྐད་གྲགས་ཆེ་ཡ་འདྲ་བོ་ཅིག་ཁོང་གི་གཏེར་ཆོས་དེ་ཚོ་དེ་རྒྱ་སྔ་བས་ཚད་མ་མཛད་ནས་རྒྱ་སྔ་བས་ཀྱི་ཁོང་གི་མདུན་ནས་ཆོས་དེ་འདྲ་གསན་ཡོད་པ་དང་དེ་འདྲ་གི་ཐོག་ནས་ད་གང་ལྟར་སྐད་གྲགས་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བ། ད་འདི་ཚོ་འདི་ངས་ཞོར་འཕྲོས་འདྲ་བོ་རེད་ཟེར་ཞུ་གི་མེད། ད་ད་ལྟ་ས་ཆ་འདི་གི་ཡུལ་དངོས་ཀྱི་པར་རིས་ཡག་པོ་དེ་འདྲ་རག་གི་མི་འདུག་གུ་གལ་ཨར་ཐི་དང་གུ་གལ་མབ་ལ་སོགས་པ་ག་བ་བཙལ་ཡིན་ན་རག་གི་མི་འདུག་དེ་ནས་བོད་ནང་ལོགས་ནས་པར་སྐྲུན་བྱས་བཞག་པའི་ད་འབྲི་རུ་གི་ལོ་རྒྱུས་དེབ་གཉིས་གསུམ་ཅིག་འདུག་བ། དེའི་ནང་ལོགས་ལ་པར་འདི་འདྲ་ཅིག་འདུག་ཁམས་སྲིན་མོ་རྫོང་ཟེར་ཅིག་པར་རིས་འདི་འདྲ་ཅིག་འདུག་ད་འདི་རི་འདི་ད་དུང་ངས་བསྟན་དེ་ཡག་རི་དེ་གི་ཤར་ལྷོ་ནུབ་བྱང་ག་ནས་འདྲ་ཅིག་པར་རྒྱག་ཤོག་ན། ངས་གསལ་པོ་ཅིག་བྱས་གོང་བསྒྲིགས་ནས་ཚད་བརྒྱབ་ནས་ལྟ་ལོང་མ་རེད་དེ། ད་དེ་བ་ཅིག་ཕལ་ཆེར་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ནི་གང་ལྟར་ད་ས་ཁྲ་དེ་གི་བརྒྱུད་ནས་ཅིག་བལྟས་པ་ཡིན་ན། ཁམས་སྲིན་མོ་རྫོང་ཟེར་ཡ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་དེ་ཧ་གོ་ཐུབ་ཡ་འདྲ་བ་ཅིག་ཆགས་སོང་ཨ། དེང་སང་གི་དབང་དུ་བྱས་པའི་སྲིད་འཛིན་རིམ་པའི་དབང་དུ་བྱས་པ་ཡིན་ན་ནི། ནག་ཆུ་ས་ཁུལ་གྱི་འོག་ལ་ད་རྫོང་ཁག་དྲུག་བདུན་ཅིག་ཡོད་རེད། དེའི་ནང་ལོགས་ནས་ནག་ཆུ་འབྲི་རུ་རྫོང་ཟེར་དེ་གི་ཆ་ཤས། ཨ་ནི་ད་ཆ་ཤས་ན་གང་འཚམ་ཅིག་སོག་རྫོང་གི་འོག་ལ་ཕར་ཆགས་བསྡད་ཡོད་གི། ད་དེ་འདྲའི་གི་གནས་རི་ཅིག་ཨ་ནི་གཏེར་ཁ་བཏོན་ས་གི་གཏེར་གནས་ཅིག་འོ་དེ་འདྲ་ཅིག་ཆགས་བསྡད་འདུག་དེ་འདྲ་འདྲ་བོ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།